གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། ལྷག་དཀར་བཟང་། དེ་རིང་ལྷག་དཀར་བ་བྱས་ཙང་བུ་མོ་བསྟན་འཛིན་རྣམ་དཔྱོད། གྲོགས་མོ་བསྟན་འཛིན་ཚེ་རིང་ལགས་ཀྱིས་གནང་པའི་ཕྱུ་པ་འདི་གོན་བྱས་ནི་བོད་ཆས་གཙང་གཙང་ཞིག་བེད་སྤྱད་ཁྱེད་རང་ཚོ་མཉམ་དུ་ཁ་བརྡ་བྱས་ད། ཨ་ནི་བོད་པའི་གཞིས་ཆགས་ད་ག་ང་ཚོ་བོད་རིགས་བཞུགས་སའི་གཞིས་ཆགས་དེ་བ་བཞུགས་མཁན་གྱི་གྲོགས་པོ་གྲོགས་མོ་དེ་ཚོ་ཡིན་པ་ན་ལྷག་དཀར་ལ་མིན་ན་ཨ་ནི་ཉི་མ་བཟང་པོ་ཞིག་རེད་པ། ཁྱེད་རང་ཚོ་ཡིན་པ་ན་བོད་ཆས་མཆོད་ཆས་ཨ་ནི་ཡང་སྒོར་གཞས་འདྲ་པོ་ཐེ་ཡོད་རེད་པ། མཆོད་ཆས་དེ་བ་ད་ང་ཚོ་རྒྱ་གར་གྱི་སྤྱི་ཚོགས་ནང་བསྡད་བསྡད་མཁན་ཚོ་འཇར་ཤ་ཨ་ནི་དམིགས་བསལ་གང་ཡང་བྱས་མི་འདུག་དེ་རིང་གི་ལེ་ཚན་ནང་ངས་ཁྱེད་རང་ཚོ་ག་རེ་ཞུ་དགོས་བསམ་སོང་ལབ་ཡིན་ན། ཁ་སང་གི་བདུན་ཕྲག་གཟའ་ཉི་མ་དེ་ཡིན་པ་ཡིན་ན་ཁྱེད་རང་ཚོ་བརྙན་ཐུང་གཟིགས་པ་ནང་བཞིན་གྲོགས་པོ་མང་པོ་ཞིག་གིས་གཟིགས་འདུག་ག་གསན་གཟིགས་གནང་འདུག་ག་དེ་ཡིན་པ་ཡིན་ན་ཟླ་བ་ལགས་ཁོ་རང་གིས་སྐུ་ལས་མང་པོ་ཞིག་སྐྱོན་བྱས། ཟླ་བ་ཕལ་ཆེར་ཕྱི་ཟླ་གཉིས་པ་ནས་བྱས་ད་ལྟ་བར་དུ་ཟླ་བ་དྲུག་ཙམ་ནང་སྐུ་ལས་མང་པོ་ཞིག་སྐྱོན་བྱས་ནི་ཟ་ཁང་ད་གསོལ་མཆོད་ས་ཚིག་ཇ་མཆོད་ས་ལ་ར་ཇ་ཁང་ཞིག་དང་ཡང་ཟ་ཁང་མཉམ་དུ་ཡོད་རྒྱུ་ཅིག་ད་ལྟ་སྦེང་ལོར་ཀོར་མང་ལ་Fifth Block ལ་ར་སྟར་པ་ལྔ་པ་དེ་ནས་བོད་ཀྱི་ཁྲོམ་ར་ཡོད་པ་Tibet Mall ཨ་ནི་ཐོག་རྩེག་དང་པོ་དེ་ག་ལ་གཟིམ་གནང་ཡོད་རེད་པ། དེ་ཡིན་པ་ཡིན་ན་ད་ཁོ་རང་གིས་སྐུ་ལས་མང་པོ་ཞིག་སྐྱོན་སོང་བ་ད་ལྟ་ཡིན་པ་ཡིན་ན། ཨ་ནི་བྱས་ཙང་དེའི་སྐོར་ལ་བརྙན་ཐུང་མདོར་བསྡུས་ཅིག་བཟོ་དགོས་བསམ་སོང་། དེ་ཡིན་པ་ཡིན་ན་དང་པོ་དེ་བརྙན་ཐུང་ཁ་སང་གཟའ་ཉི་མའི་ཉི་མ་གི་གཟའ་ཉི་མའི་བརྙན་ཐུང་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་མང་པོ་ཞིག་བྱུང་ཤག་ལ་ནི་བར་འཚམས་འདྲི་གནང་མཁན་གྱི་གྲོགས་པོ་གྲོགས་མོ་མང་པོ་ཞིག་བྱུང་གནང་ཤག་ཁྱེད་རང་ཚོ་མང་པོ་ཅིག་གིས་གསུང་གི་འདུག་ག་ཟླ་བ་ལགས་འཚམས་འདྲི་ཡོད་འཚམས་འདྲི་ཡོད་མང་པོ་ཞིག་བྲིས་གནང་ཤག་ཚང་མ་ལོ་གུས་མོས་མཐོང་སོང་། ཟླ་བ་ལགས་ཁོ་རང་གིས་གཟིགས་ཤག་བྱས་ཙང་ཨ་ནི་འཚམས་འདྲི་གནང་མཁན་དང་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ཡིན་པ་ཡིན་ན་ད་ཟ་ཁང་ལ་ཟེར་མཁན་དེ་ཡིན་ན་དང་པོ་ཡིན་པ་ཡིན་ན་ངས་ཁོ་རང་ལ་རྒྱབ་སྐྱོར་བྱས་མེད་པ་ག་རེ་བྱས་ལབ་ཡིན་ན་ད་ཟ་ཁང་ང་ཚོ་ང་གཉིས་གཉིས་ཀ་ལས་ཀ་བྱེད་དགོས་རེད་པ། ད་ལྟ་སྦེང་ལོར་ཡིན་པ་ཡིན་ན་ཁོ་རང་ལས་ཀ་བྱེད་དགོས་རེད། ང་ཡི་ལས་ཀ་བྱེད་བསྡད་ཡོད་རེད། བྱས་ཙང་ཨ་ནི་འཚོ་བ་ཆ་རྐྱེན་ལབ་དགོས་རེད། ད་སོ་སོ་དང་སྡུམ་བཟོས་ནས་འགྲོ་དགོས་རེད་པ། ཡང་ཞེ་པོ་ཞེ་པོ་ཕྱུག་པོ་འདྲ་མེད་པ་ཡིན་ན་ལས་ད་སོ་སོའི་ཟླ་བ་གང་ལ་དེ་སྤྲད་དེ་འདུག་བྱས་ད་ནམ་ད་དང་སྟངས་སུ་ཡོད་རེད་པ། བྱས་ཙང་ངས་ཟླ་བ་ལགས་ལབ་ཡིན་པ། ཟ་ཁང་ཟིན་ནས་ལས་སླ་པོ་ཡོད་མ་རེད། ཨ་ནི་སོ་སོའི་རོགས་པ་ཉི་མ་ཟ་ཁང་ཟིན་རྒྱུ་འདྲ་གྲོགས་པོ་འདྲ་ཡོད་རེད་པ། ཁོང་ཚོ་ལ་སྐད་ཆ་དྲིས་རེད་པ། ཨ་ནི་ད་སོ་སོའི་འཚོ་བ་དེ་དེ་ཅིག་ཅིག་བྱུང་འགྲོ་གི་རེད། ཟིན་ཅིམ་ཅིག་ཡང་དངུལ་མང་པོ་ཟ་ཡ་ད་ད་འདྲ་ཞེ་པོ་ཞེ་པོ་དགོས་མ་རེད་འདུག་བྱས་ནས་ངས་དགག་པ་ར་ཞིག་རྒྱག་ག་བྱས་མ་འགོ་བཙུགས་དུས་ཡིན་མིན་ན། ཁོ་རང་བློ་ཐག་ཆོད་ཤག་རེད་པ། ད་ནང་གི་བུ་ལས་དེ་མང་ཆེ་འདྲ་ཡིན་གྱི་རེད་པ། སོ་སོ་ཅིག་བྱེད་དགོས་བསམ་ན་ཡང་བྱེད་མཁན་ཡིན་ཅིམ་ཅིག་བྱེད་དགོས་མཁན་ཅིག་ཡིན་གྱི་རེད་པ། བྱས་ཙང་ངས་ཟླ་བ་ལགས་ལ་མང་པོ་ཞིག་ལབ་ཡིན། ཟ་ཁང་སྒོ་མ་ཕྱེ་ཟ་ཁང་མ་ཕྱེ་དཀའ་ལས་ཡོད་རེད། ད་འདི་ག་ལ་ནི་སོ་སོ་ལས་ཀ་བྱེད་བསྡད་ཡོད་རེད། ལས་ཀ་གཉིས་བྱེད་ཡ་ལ་དཀའ་ལས་ཁག་པོ་ཞིག་ཡོད་རེད། ངས་འདུག་ལབ་ཡིན་པ། སྤྱིར་བཏང་ན་ང་རང་ཟ་ཁང་ཟིན་མེད་ད་ནི་ཉམས་མྱོང་ཅི་མེད། ཀླད་ཀོར་ཀླད་རྐྱང་རེད་པ། ཡིན་ནའི་ལས་ད་ནམ་རྒྱུན་རོགས་པའི་ཟ་ཁང་ནང་ཕྱིན་རྗེས་དཀའ་ལས་ག་ཚོད་ཡོད་མེད་ད་གོ་གོ་ར། ཨམ་ཅོག་ནང་ཏིས་ཏིས་གཞིས་ཆགས་དེ་བ་ཡོད་རྒྱུ་རོགས་པ་འདྲ་ཡོད་རེད། ཟ་ཁང་ཟིན་མཁན་སྦེང་ལོར་ཡིན་པ་ཡིན་ནའི་ལ་ག་ལ་ང་ཙམ་མང་པོ་འདུག་བ། ཡང་བྱས་ཙང་ནི་ད་སེམས་ཁྲལ་ཞིག་ལངས་ཀྱི་རེད་པ། ད་ང་གཉིས་མཉམ་དུ་བསྡད་ཚར་དུས་ཙམ་པའི་ནང་མི་ག་ལབ་དགོས་རེད། ད་ཁོ་རང་དཀའ་ངལ་འཕྲད་པ་ཡིན་ན་ང་ལ་ལས་སྐྱིད་པོ་ཡོང་གི་མ་རེད་པ། ང་དཀའ་ངལ་འཕྲད་པ་ཡིན་ན་ཁོ་རང་སྐྱིད་པོ་ཡོང་གི་མ་རེད་པ། བྱས་ཙང་ནི་ངས་སེམས་ཁྲལ་ར་བྱུང་སོང་རེད་པ། ད་དེ་ཡག་པོ་ཡོང་གི་ཡོད་ན་མེད་ན་ནི་ག་ལབ་དགོས་རེད། ཟ་ཁང་ཟིན་མཁན་ལ་ནི་ལས་སླ་པོ་ཡོད་མ་རེད། འདི་ག་ལ་པེ་ཤག་ཕོན་ཆེན་པོ་ཅིག་དགོས་རེད། འདི་ག་ལ་ནི་དུས་ཚོད་མང་པོ་ཞིག་བཏང་དགོས་རེད། དཀའ་ལས་མང་པོ་ཞིག་རྒྱག་དགོས་རེད་པ། བྱས་ཙང་ཨ་འདྲས་བྱས་ནས་ལབ་ཡིན་ནའི་ལ་ཁོ་རང་སེམས་ཐག་ཆོད་ཤག་རེད་པ། བྱས་ཙང་ནི་ཁོ་རང་གིས་འདུག་བྱས་ནི་ཟ་ཁང་སྒོ་ཕྱེ་གི་ད་དཀའ་ལས་མང་པོ་ཞིག་བསྐྱོན་པ་རེད་པ། དེ་ནས་ཡིན་པ་ཡིན་ན་ཟ་ཁང་ག་དུས་ཟིན་པ་ཡིན་ནའི་ལས་ད་སོ་སོ་ཟ་ཁང་ཟིན་པ་ཡིན་ནའི་ལས་ཚོང་བརྒྱབ་པ་ཡིན་ནའི་ལས་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ནའི་ལས་ཚོང་རོགས་ལས་ཞིག་འདུག་ཁྱེད་རང་ཚོ་ཡིད་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཤག་ཚོང་རོགས་ཡག་པོ་མེད་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་འདུག་བྱས་ཙང་ད་ང་ཚོ་ཨིན་ཇི་ནང་partnership ལབ་རེད་པ། ཚོང་རོགས་ལས་དེ་མིན་ན་དངོས་གནས་ཁོ་རང་གཉིས་ཀ་ལོ་ལ་དང་པོ་ནས་མ་རྩ་བཏོན་ཡོད་རྒྱུ། གཉིས་ཀ་ལོ་དུས་ཚོད་ཡོད་རྒྱུ། གཉིས་ཀ་ལོ་ས་ཆ་གཅིག་ལ་ཡོད་རྒྱུ། ཨ་ནི་གཉིས་ཀ་ལོ་ཧ་རུ་ཧ་རུ་བྱས་པ་ཡིན་ན་ཨ་ནི་ཟ་ཁང་དེ་མགྱོགས་མགྱོགས་སྒོ་ཕྱེ་ཐུབ་ཡ་ད་ལམ་སང་ལམ་ལྷོང་ཡོང་གི་རེད་པ། ཡང་མགྱོགས་མགྱོགས་དོན་དག་ཡིན་ནའི་ཅིག་འགྲུབ་ཀྱི་རེད་པ། ཡང་གཅིག་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་གཅིག་འདྲ་བསྡད་བསྡད་པ་ཡིན་ན་ཡང་ཆོ་མི་འདུག་ག་བྱས་ཙང་ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་སོ་སོའི་འཚོ་བ་ནང་ཡིན་པ་ཡིན་ན་ད་ཚོང་རྒྱག་ཡ་ཡིན་པ་ཡིན་ནའི་ག་འདྲ་ཡིན་པ་ཡིན་ནའི་ལས་ཨ་ནི་ཚོང་རོགས་འཚོལ་བ་ཡིན་ན་སོ་སོའི་ངོས་ནས་ཅིག་རྒྱུས་ཡོད་རྒྱུ་ཅིག་སོ་སོའི་ངོས་ནས་ཨོ་འདི་མ་རྩ་བཏང་ཐུབ་ས་རེད། ང་གཉིས་ཕྱེད་ཀ་ཕྱེད་ཀ་བཏང་ཡིན་མིན་ན་བཏང་ཐུབ་ས་རེད། གཅིག་ཡིན། དེ་ནས་ཡིན་པ་ཡིན་ན་དུས་ཚོད་བཏང་ཐུབ་ས་རེད། ང་གཉིས་གཉིས་ཀ་དཀའ་ལས་བརྒྱབ་བྱས་ནི་འདི་ཡག་པོ་ཞིག་ཡོང་ཐུབ་ས་རེད་བསམ་བསམ་འདྲ་ཡོད་པ་ཡིན་ན་ད་མི་རྒྱུས་ཡོད་རྒྱུ་འདྲ་ཞུས་པ་འདྲ་ཡིན་པ་ཡིན་ན་ཚོང་རོགས་གནང་དང་ཡག་པོ་ཞིག་འདུག་དེ་འདྲ་མེད་པ་ཡིན་ན་དཀའ་ལས་ཞེ་དྲག་འཕྲད་ཡོད་འདུག་ཨ་ནི་ཟ་ཁང་དུས་ཐོག་ཏུ་སྒོ་ཕྱེ་མ་ཐུབ་ཡ་ད་དེ་ནས་ཡིན་པ་ཡིན་ན་དཔལ་འབྱོར་ཐོག་ནས་འདུག་ཁ་ཐུག་འགྲོ་མ་ཐུབ་ཡ་དཀའ་ངལ་འཕྲད་ཡ་ཡིན་པ་ཡིན་ནའི་རེད། དེ་ནས་ཡིན་པ་ཡིན་ན་ཨ་ནི་ད་ཕར་ཚུར་ད་ཅིག་ལབ་རེད། རྒྱག་རེས་རྒྱབ་ཡ་ནི་མ་ཞུ་བ་དཀའ་ལས་ཁག་པོ་ཞེ་དྲག་འདུག་ག་ ད་ངས་ཡིན་པའི་ནས་ལས་ང་རང་ཡིན་པའི་ནས་ལས་ད་ཟླ་བ་ལགས་མཉམ་དུ་ཡོད་དུས་ཙམ་པ་ཡིན་པའི་ནས་ཁོ་རང་ཅིག་བྱེད་དུས་ཙམ་པ་རྒྱབ་སྐྱོར་བྱེད་གལ་ཆེ་པོ་རེད་བ། བྱས་ཙང་ག་རེ་གང་འཚམ་ཅིག་ང་རང་ངོས་ནས་ཡིན་པའི་ནས་ལས་ཤུགས་རྒྱག་པ་བྱས་རེད་བ། ཡང་ཡིན་ནའི་ལས་ཨ་ནི་ད་ང་ཚོ་ཉམས་མྱོང་ཡོད་མ་རེད་བ། བྱས་ཙང་ཉམས་མྱོང་མེད་དུས་ཙམ་པ་ཡིན་པའི་ནས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་འདུག་བ། བྱས་ཙང་ཁྱེད་རང་ཚོ་ཡིན་པའི་ནས་གཟབ་གཟབ་གནང་ཡ་གལ་ཆེན་པོ་རེད། ཡག་ཤོས་བྱུང་པ་ཡིན་ན་སོ་སོ་གཅིག་པོ་ཟ་ཁང་སྒོ་ཕྱེ་ཡིན་པའི་ནས་རེད། དེ་འདྲའི་ག་འདྲ་ཡིན་པ་ནས་སོ་སོ་གཅིག་པོ་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་བསམ་འདུག་རེད་བ། བྱས་ཙང་ངའི་གྲོགས་མོ་འདྲ་གི་ཉི་མ་ད་ཚོང་རྒྱབ་བྱས་ཡང་ད་ཚོང་རོགས་ལབ་རེད་བ། ཚོང་རོགས་དེ་འདྲ་མཉམ་དུ་བྱས་ཡང་དཀའ་ངལ་ཞེ་དྲག་འཕྲད་རྒྱུ་འདྲ་རྗེས་ལ་སྒྲུང་བཤད་འདུག་རེད་བ། བྱས་ཙང་ནི་སོ་སོ་གང་ཅིའི་ཐད་ནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ཚོང་རྒྱབ་དུས་ཡིན་པ་ཡིན་ན་ད་ཟ་ཁང་ཟིན་ལས་དེ་ཚོང་རྒྱབ་རེད་བ། བྱས་ཙང་འོ་འདྲ་རེད་ཤག་ཁོ་རང་ཚོ་ཨ་ནི་དེ་འདྲ་རེད་ཤག་དེ་ནས་ད་ཟ་ཁང་ལས་དེ་ལས་སླ་པོ་ཅིག་མི་འདུག་ནོ། དམིགས་བསལ་གྱི་ཉི་མ་རྟག་པར་སྒོ་ཕྱེ་བྱས་དགོང་དག་ས་ཆུ་12་སུ་བསྡད་འོག་འདུག་བ། བྱས་ཙང་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཚོང་འདི་ཟ་ཁང་ཟིན་མེད་དེ་ཡིན་པས་ན་ལས་སླ་པོ་ཅིག་མི་འདུག་ནམ་རྒྱུན་ང་ཚོ་འཚོ་བ་ནང་ཡིན་པས་ན་ཟ་ཁང་ནང་ཕྱིན་ཁ་ལག་རེ་ཟས་ཚུར་ལོག་ལས་ཀ་བྱེད་དགོས་རེད་བ། ཨ་ནི་སོ་སོ་ཟླ་བ་ལགས་ཁོ་རང་ཟ་ཁང་ཅིག་ཟིན་ཚར་དུས་ཡིན་པས་ན་འོ་ན་ཁོ་རང་ཨ་ནི་དཀའ་ལས་ཞེ་པོ་ཅིག་རྒྱག་དགོས་འདུག་ཧང་སང་ཡང་དཀའ་ལས་རྒྱག་དགོས་འདུག་རེད་བ། འོ་འདྲ་རེད་ཤག་ཁོ་རང་ཚོ་ནི། ཟ་ཁང་སྒོ་མ་ཕྱེ་སྔོན་གྱི་དུས་ཚོད་དེ་ཡིན་པས་ན་ང་རང་ལས་སེམས་ནང་ལ་དཀའ་ངལ་ཆེན་པོ་ཞིག་ཁོ་རང་ལས་དཀའ་ངལ་ཡོད་རེད་པ། ཁོ་རང་དཀའ་ངལ་འཕྲད་ན་ང་ཡང་མཉམ་དུ་དཀའ་ངལ་སེམས་ནང་ལ་བུ་སུ་དོག་པོ་རུ་ཆགས་འདུག་བ། འོ་འདྲ་རེད་ཤག་ཁོ་རང་ཚོ་ནི་ཁྱེད་རང་ཚོ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད་ཤག་སོ་སོ་ངོས་ནས་བྱ་བ་ཅིག་གསར་པ་ཅིག་བྱེད་ཀྱི་འཆར་གཞི་ཡོད་པས་ན་ད་འཆར་གཞི་དེ་བཏིང་ཡས་བྱས་དེ་ནས་ག་འདམ་ད་ཚང་མ་ལོ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གྲོགས་མོ་ཚོ། ཨ་ནི་ཉམས་མྱོང་འདྲ་རེ་ཞིག་ཤག་ཨ་ནི་ཟླ་བ་དྲུག་འདི་ནང་ཡིན་པས་ན་ཟླ་བ་ལགས་ཁོ་རང་དཀའ་ལས་ཞེ་དྲག་བསྐྱོན་སོང་ར། ངས་བརྙན་ཐུང་ཏིས་ཏིས་བཟོས་བཞག་ཡོད། འོ་འདི་རྗེས་མ་ཁྱེད་རང་ཚོས་ལྷོད་ལྷོད་ཅིག་གཟིགས་ཡ་ད། སྐྱེད་སྲིང་ནས་ཡིན་པས་ན་ཁོ་རང་ཅིག་བཟོས་བསྡད་དུས་ཙམ་པ་ཡིན་པས་ན་མཉམ་དུ་ཡུ་ཊུབ་ནང་མ་བླུག་ཨ་ལབ་སོང་། ང་ཟ་ཁང་སྒོ་མ་ཕྱེ་སྔོན་དེ་བདེ་པོ་ཅིག་མི་འདུག་མི་ཚང་མས་ག་དུས་སྒོ་ཕྱེ་ག་དུས་སྒོ་ཕྱེ་ཟེར་གྱི་ས་ནི་འོ་འདི་སེམས་པ་སྐྱིད་པོ་ཅིག་མི་འདུག་ས་བརྙན་ཐུང་མ་རྒྱག་ཨ་ལབ་སོང་ང་། ཨ་མི་མིས་བརྙན་ཐུང་མ་རྒྱབ་ལབ་ན་ངས་རྐང་བཙུགས་ནས་ཨུ་ཚུགས་རྒྱབ་རྒྱབ་པ་ཕྱིན་ན་ཡག་མི་འདུག་བ། བྱས་ཙང་ནི་བརྙན་ཐུང་ཏིས་རྒྱབ་ཤག་འོ་འདི་ཁྱེད་རང་ཚོ་རྗེས་ལ་གསན་གཟིགས་གནང་རོགས་གནང་ཟེར། འོ་འདྲ་ཤག་ཁོ་རང་ཚོ་མིའི་མི་ཚེ་ལ་ཡི་འདི་འདྲ་མི་འདྲ་འཕྲད་ཡོད་འདུག་བ། དཀའ་ངལ་འདྲ་མི་འདྲ་འཕྲད་ཡོད་འདུག་མི་འདྲ་མི་འདྲ་ཐུག་འདུག་མི་ཁ་ཤས་ཡིན་པ་ན་ཁ་སྙན་པོ་ཞེ་པོ་བཤད་བྱས། མི་ཁ་ཤས་ཡིན་པ་ན་དངོས་གནས་ཁོ་རང་ཁ་སྙན་པོ་རྐྱང་བཤད། རྫུན་མ་རྐྱང་རྫུན་མ་རྫུན་མ་ཁྲམ་པ་ལབ་དགོས་རེད། ཁྲམ་པ། ད་ག་འདམ་ད་མི་ལས་དེ་ལབ་སང་འོ་རོ་ཡིད་ཆེས་མི་འདུག་ཧ། ང་ཚོ་བོད་རིགས་ཀྱི་གཏམ་དཔེ་བརྗོད་པ་མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ས་བྱས། མི་དེ་དང་པོ་ཐུག་ཚུགས་དུས་ཙམ་པ་ཨོ་མི་ཡག་ཏོག་འོ་རོ་ཞིག་མཐོང་ག་བྱས་དཔེ་ཡག་པོ་འདུག་བསམ་བསམ་རེ་བྱས། ཡིན་ནའི་ལས་ཤིབ་ཤིབ་ཤིབ་ཨ་ནི་དངོས་གནས་ཁོ་རོ་སོ་སོའི་རི་མོ་དེ་མར་ཕྱི་ལོགས་ཐོན་ལས་འདུག་བ། བྱས་ཙང་མི་ལས་དེ་ལབ་སང་ཐག་བཅད་མི་འདུག་ཡག་པོ་འདུག་ལས་དེ་ཨོ་མི་གཅིག་ཐུག་པ་དང་གྲོགས་པོ་གཅིག་ཆགས་དགོས་དུས་ཨོ་དེ་ཡག་པོ་ཏོག་ཁ་པོ་ཞིག་འདུག་ཅེས་ཡག་པོ་ཞེ་པོ་ཡོད་ལབ་ཅིག་ཡོད་པ། ང་རང་ཡིན་པ་ནས་འདྲ་ཡིན་པ། བྱས་ཙང་ཨ་ནི་ཤིབ་ཤིབ་ཤིབ་མདོག་གང་ཚ་ཐོན་ལས་འདུག་བ། བྱས་ཙང་ག་འདམ་ད་ང་ཚོའི་འཚོ་བ་ནང་ཡིན་པ་ན་ད་ཆེར་ཆེར་འགྲོ་དུས་ཙམ་པའི་གི་ཨ་ནི་ཆེར་ཆེར་འགྲོ་དུས་སྤྱི་ཚོགས་ད་མང་ཟུང་འབྲེལ་བྱས་བསྡད་ཡོད་རེད་པ། བྱས་ཙང་འབྲེལ་བསྡད་དུས་ཙམ་པ་ཡིན་པ་ན་མི་ཡིན་པ་ནས་གསར་པ་ཐུག་ཡ་དང་ནི་སོ་སོ་ལ་ཉམས་མྱོང་གསར་པ་རག་ཡ་འདི་བྱེད་དུས་ཙམ་པ་དངོས་གནས་ཁོ་རང་མི་ཚང་མ་ལ་དེ་འདྲས་སེམས་པ་རྣམ་དག་གི་ཡིད་ཆེས་བྱས་ཏེ་ནོར་འཁྲུལ་ཆེན་པོ་ཞིག་རེད་ཤག་ནི་སྤྱིར་བཏང་ད་སོ་སོའི་འཚོ་བ་ནང་ཡིན་པ་ན་སེམས་པ་གཙང་མ་ར་བྱས་ཧ་ཧུ་བྱས་བསྡད་ཡ་དགའ་པོ་ཡོད་རེད་པ། ཡིན་ནའི་ལས་མཚམས་མཚམས་ཡང་མི་ཁྱད་མཚར་ལ་ཉན་འདྲ་ཐུག་འདུག་དུས་དུས་ཡིན་པ་ན་ཡང་ཏིས་ཞིག་སོ་སོའི་ངོས་ནས་ཕྱིར་བལྟས་རྒྱག་ཡ་ད་ནི་ང་ལ་པགས་པ་འཆམ་འདྲ་བྱོས་པ། ང་ཚོ་བོད་རིགས་ཀྱི་གཏམ་དཔེ་ཅིག་འོ་དེ་འདྲས་ད་གལ་སྲིད་དེ་སྤྱོད་པ་དེ་འདྲ་རེད་འདུག་ན་སོ་སོའི་འདྲ་ཐག་རིང་སྟེ་དེ་གལ་ཆེན་པོ་ཞེ་དྲག་ཤག་ངས་དེ་རིང་གི་ཟླ་བ་དྲུག་འདི་ནང་ཡིན་པ་ན་ཉམས་མྱོང་ཞེ་པོ་ཅིག་བསགས་སོང་ར། ང་རང་ཡིན་པ་ན་ཟུར་ལ་ལྟ་གི་ལྟ་གི་ཉམས་མྱོང་བསགས་སོང་། དེ་ནས་ཡིན་པ་ན་ཟ་ཁང་དེ་སྒོ་ཕྱེ་དུས་ཡིན་པ་ན་དཀའ་ལས་ཆེ་ཤོས་ག་རེ་འདུག་ལབ་ཡིན་ན་ཟླ་བ་ལགས་ཀྱིས་ཁ་པར་རེ་ཞིག་བཏང་རྒྱ་གར་ལ་ལས་ཀ་བྱེད་ག་ཅིག་ཤོག་ལབ་ཡིན་ན་རྒྱ་གར་ཚོ་མ་ཡོང་མ་ཡོང་ཡས་བྱས། ཉི་མ་གཅིག་ཚར་ཡ་ལས་ཀ་ཡིན་པ་ན་ཟླ་བ་གཅིག་ཙམ་འགོར་ཡ། ཟླ་བ་གཅིག་ག་རེ་བདུན་ཕྲག་གཅིག་ཙམ་འགོར་ཡ་སོང་ད་དཀའ་ལས་ཞེ་པོ་ཅིག་འདུག་རེད་བ། ཨ་ནི་གལ་སྲིད་ད་སོ་སོས་བྱེད་ཤེས་ཀྱི་ཡོད་ན་ཏག་ཏག་ཏག་བྱས་རང་འདི་ག་ཉམས་མྱོང་ཡོད་མ་རེད་པ། ཨ་ནི་མི་གཅིག་ལ་རེ་བ་རྒྱབ་ལོག་རེད། གླ་ཆ་དེ་སྤྲད་དགོས་རེད། དེ་ལས་གཅིག་ལབ་འོང་དུས་ཙམ་པ་ཨ་མོ་ཨ་ནི་ཞེ་པོ་རྒྱག་ངས་དགའ་པོ་འདུག་ཨ། རྒྱ་གར་དེ་ཚོ་ཡིན་པ་ཡིན་ན་ད་ཨ་ནི་འོ་འདྲ་ཤག་ད་སྡུག་བསྔལ་བཤད་དགོས་བྱུང་ད་ཞེ་པོ་ཅིག་འདུག་རེད་པ། གཙོ་ཆེ་ཤོས་དེ་འདྲ་རེད་ཤག་ད་བདེ་ཐང་གཟུགས་པོ་བདེ་པོ་ར་བྱུང་། འཚོ་བ་དྭངས་སུ་དུམ་བྱུང་ན་འགྲིག་གི་རེད་པ། བྱས་ཙང་ང་རང་ཡིན་པ་ན་སེམས་ནང་བསམ་བཏང་སྟངས་དེ་འདྲ་ཡིན་པ། ལས་ཀ་ར་བྱས་གླ་ཆ་དེ་བཟོས་རྒྱུ་དེ་བསགས་ཐུབ་ན་བསགས། བསགས་མ་ཐུབ་ནས་ད་ནམ་རྒྱུན་འཚོ་བ་ནང་དྭངས་སུ་དུམ་བྱུང་ན་འགྲིག་གི་རེད་པ། ཨ་ནི་ཟླ་བ་ལགས་ཁོ་རང་རྦད་དེ་ཟ་ཁང་ཟིན་ཡ་ལ་སེམས་ཤུགས་ཞེ་པོ་ཅིག་འདུག་རེད་པ། ཟ་ཁང་ལོ་རེ་ཇ་ཁང་ཟིན་ཡ་ལ་ཨ་ནི་སེམས་ཤུགས་ཞེ་པོ་ཅིག་འདུག་ཨ་ནི་ཁོ་རང་ཡིན་པ་ན་ལས་ སྤྱིར་བཏང་སོ་སོ་ལས་ཀ་ཅིག་བྱེད་དགོས་རེད། ད་དུང་འདི་ག་ལས་ཀ་ཅིག་བྱེད་ཡིན་ལབ་ནས་ཡག་པོ་ད་རེད་བ། ཡང་དྲང་པོ་བཤད་པ་ཡིན་ན་ད་ལོ་ཆུང་དུས་ཅིག་བྱས་པ་ཡིན་ན་ཡང་རྗེས་མ་ངས་མ་བྱེད་མ་བྱེད་ལབ་མ་བྱས་པ་ཡིན་ན་ཡང་འགྱོད་པ་སྐྱེས་བྱས། ང་སྔོན་མ་བྱེད་སྙིང་བྲོ་དུས་ཁྱོད་བཀག་སོང་ད་ལབ་སྐད་ཆ་མེད་པ་བྱས་ན་ཁོ་རང་བྱེད་སྙིང་བྲོ་རྒྱུ་དེ་གནང་བ་རེད་བ། ཡང་གཅིག་ནས་ད་ཡག་པོ་རེད་བསམ་འདུག་འོ་འདྲ་རེད་ད། ཟླ་བ་དྲུག་དེ། བདུན་ན་དཀའ་ལས་ཧང་སང་བརྒྱབ་སོང་བ། ཁོ་རང་གཉིད་མ་ཁུག་ཡས་ཆོག་དགོང་དག་སེམས་ཁྲལ་ཆེ། ཁོ་ལས་སྐྲག་ག་སྐྱེས་སོང་འདྲ་ད། ཨ་ནི་ང་ཡང་མཉམ་དུ་སེམས་ཁྲལ་ར་ཆེ་ཅི་ཅི་ཆ་ག་ཆེ་ངོ་ནོ་ར། འོ་འདྲ་ཤག་དེ་ནས་ཡིན་པ་ནས་དེ་རིང་ཁྱེད་རང་ཚོར་ག་རེ་ཞུ་སྙིང་བྲོ་སོང་ལབ་ཡིན་ན། ཨ་ནི་རྒྱུན་རིང་པོ་ཞིག་ནས་ཁྱེད་རང་ཚོ་མཉམ་དུ་འདུག་བྱས་ནས་ཅི་འགྲོ་མི་འགྲོ་ཞུ་ཡ་རག་མ་སོང་བ། བྱས་ཙང་རོགས་པ་ཁ་ཤས་ཀྱིས་གསུང་གི་འདུག་རེད་བ། རྟག་པར་ཞིག་ཁ་ལག་ཟ་ཡ་དང་འདྲ། བརྙན་ཐུང་མ་བླུག་ད་ཅིག་ཕན་ཐོགས་ཡོད་ཀྱོག་གི་བརྙན་ཐུང་འདི་བཟོས་གསུངས་འདུག་ཨ། རོགས་པ་ཁ་ཤས་ཡིན་ན་སྒྲུང་བཤད་ད་གསུང་གི། སྒྲུང་རྒྱུན་རིང་པོ་ཅིག་བཤད་མ་སོང་གསུངས་འདུག་ཨ། བྱས་ཙང་འོ་འདི་རེད། ཁ་སང་ཉི་མ་དེ་བ་ཡིན་པ་ཡིན་ན་ཟླ་བ་ལགས་ཟ་ཁང་འདི་སྒོ་ད་སྒོ་ཅིག་ཕྱེ་བཞག་པ་ཡིན་ན་ཅིག་ད་ཚོང་ཡོད་ནའི་མེད་ནའི་ལས་ཅིག་ཡག་པོ་ཞིག་འདུག་ཨ། ཡང་ཁང་གླ་གཏོང་ན་འདི་སྤྲད་འོ་རེད་བ། ཨ་ནི་འདུག་སྒོ་མ་ཕྱེ་བྱས་འདི་ཚ་ཡ་མེད་ཀྱོག་བྱས་བསྡད་པ་ཡིན་ན་ཡོང་མི་འདུག་ཨ། བྱས་ཙང་ཨ་ནི་ཟླ་བ་ལགས་ཤུགས་རྒྱབ། ང་རའི་ཞོར་ཏིས་རོགས་པ་ར་བྱས་འོང་འདུག་བྱས་ནས་ཁོ་རང་ཁ་སང་བདུན་ཕྲག་དེ་སྒོ་ཕྱེ་བ་ར། འོང་དེ་ནི་སེམས་ནང་གི་རྡོག་ཁྲེས་ལབ་མ་རེད་པས། རྡོག་ཁྲེས་ཆེན་པོ་ཞིག་མར་ས་ལ་མར་གཡུག་བཞག་ཁྱོད་སོ་ཞིག་ཏུ་སྤུངས་པོ་ཞིག་ད་ག་ལབ་རེད། འདི་ཆ་ཞིག་ག་ས་ཡང་པོ་ར་ཆེ། གཞན་པ་རྡོག་ཁྲེས་ཆེན་པོ་ཡོད་ན་དེ་བ་ཟུག་རྒྱག་འདུག་ཁོ་ན་ཚོ་འོང་དེ་ཟླ་བ་ལགས་ཁོ་རང་ཟུག་རྒྱག་ཡིན་ས། ད་ད་ལྟ་ཡིན་པ་ན་སྐྱིད་པོ་ཞུས་ས་རེད། བྱས་ཙང་འོང་དེ་རེད་ཤག་ག་ནམ་ད་ཁྱེད་རང་ཚོ་ཉམས་མྱོང་མང་པོ་ཡོད་ཀྱི་རེད་པ། ང་ཚོ་ནང་བཞིན་གྱི་མ་རེད། ང་ཚོ་ཡིན་པ་ན་ཀོ་ལེཇ་མཐོ་སློབ་ཐོན་བྱས་ནས་ལས་ཀ་རེ་ཞིག་ལ་འདུག་བྱས་བསྡད་བསྡད་ཀྱི་རེད་པ། བྱས་ཙང་ནི་སྤྱི་ཚོགས་ཀྱི་ཉམས་མྱོང་ལབ་རེད། མཐོང་རྒྱ་ཐོས་རྒྱ་ལོ་ཆུང་ཆུང་རེད་པ། ཁྲོམ་པའི་ནང་སྦལ་པ་ནང་བཞིན་རེད་པ། བྱས་ཙང་ནི་ད་བྱ་བ་གསར་པ་ཅིག་བྱེད་དུས་དཀའ་ངལ་ཞེ་དྲག་ཚ་པོ་འདི་འཕྲད་འདུག་འདྲ་མ་འདྲ་འཕྲད་འདུག་ཡང་ཚང་མ་ལོ་དེ་ཞུ་བཞག་ན་ཡག་པོ་མ་རེད་པ། ག་ནམ་ད་གལ་སྲིད་ཁྱེད་རང་ཚོ་ནི་སོ་སོ་ཚོང་རྒྱག་ཡས་སོ་ཟ་ཁང་ཟིན་ཡས་སོ་ད་ཅིག་ལས་ཀ་གསར་པ་ཅིག་བྱེད་དུས་ཡིན་པ་ཡིན་ན་ཨ་ནི་སོ་སོའི་ཚོང་རོགས་དེ་ཡག་པོ་ཡོད་མ་ཡོད་ཅིག་མེད་པས། མི་ཡག་པོ་ཡོད་མ་ཡོད། ཚོང་རོགས་ཡོད་དགོས་ཡོད་མིན་ན་ད་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་ཡིན་པ་ཡིན་ན་སོ་སོ་ལ་ཉམས་མྱོང་ཅན་མང་ཡོད་རྒྱུ་གི་མི་འདྲ་ཡོད་མ་རེད་པས། སོ་སོའི་ད་གྲོགས་པོ་གྲོགས་མོ་ཡིན་པ་ཡིན་ན་སྤུན་ཀྱག་ཡིན་པ་ཡིན་ན་སུ་ཡིན་པ་ཡིན་ན་ཁོང་ཚོ་ལ་སྐད་ཆ་དྲིས་བྱས་གྲོས་བསྡུར་བྱས་བྱས་ནས་དེ་ལམ་ཁ་དེ་ག་དུས་ཚོད་དེ་ག་འཆར་གཞི་དེ་ཡང་དེ་གལ་ཆེན་པོ་ཞིག་འདུག་ག་ཟླ་བ་དེ་ན་ཟླ་བ་གཉིས་ནང་ལོགས་ལ་ངས་བཟོ་བཅོས་དེ་ག་རྒྱག་ཟླ་བ་ནི་སྒོ་ཕྱེ་ཐུབ་དེ་བྱས་ཡིན་ཟེར་བ། ཨ་ནི་ག་ཚོད་འགྲོ་སོང་བཏང་ཡ་ཡིན། དེ་ག་ཚང་མ་ལོ་འཆར་གཞི་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དངོས་གནས་ཁོ་རང་དེ་རིང་ཉམས་མྱོང་ཆེན་པོ་ཞེ་པོ་ཅིག་བསགས་སོང་། འོང་འདིར་ཤག་ཁོ་ན་ཚོ། དེ་ནས་ཡིན་པ་ཡིན་ན་འདིར་རེད་ཤག་ད་དེ་རིང་གི་ཚེ་འཚོ་བ་དེ་ཡིན་པ་ཡིན་ན། ལས་ཀ་ཕྱིན་ཚུར་སླེབས་ཟླ་བ་ལགས་ཟ་ཁང་ནང་ཏོག་ཙམ་ཕྱིན་རོགས་པ་ར་ཆ་བྱས་ནི་དེ་འདྲ་རེད་ཤག་འོང་འདིར་ཤག་ནི་གཞན་པ་སུ་ཁྱེད་ཞུ་ཡ་མི་འདུག་ཁྱེད་རང་ཚོ་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཚེ་རིང་གླེང་མོལ་ཞུ་ཡ་གི་ལེ་ཚན་དེ་མཇུག་དོན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་སྐད་ཆ་ཡོད། གཟིམ་འཇག་སྤྲོ་པོ་གནང་གོ།